ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་6དང་ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་11རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བར་རྟེན་འབྲེལ་བསྟོད་པའི་གསུང་ཆོས་གནང་སྒོ་ལེགས་པར་གྲུབ་པའི་སྐོར་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་གནང་བའི་སྐོར། འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོར་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་རྒྱང་སྐྱོད་ཚོད་ལྟའི་ལས་གཞི་དབུ་འཛུགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པར་འཚམས་འདྲི་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བར་ཉིན་གྲངས་གཉིས་རིང་གི་རྟེན་འབྲེལ་བསྟོད་པའི་གསུང་ཆོས་གནང་སྒོ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་སང་དང་ཁ་ཉིན་གཟའ་མཇུག་ཏུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉིན་གྲངས་གཉིས་རིང་ལ་ཡང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་བཞིན་ཉིན་རེ་བཞིན་དུ་སྒོམ་སྒྲུབ་ཉམས་ལེན་མཛད་བཞིན་ཡོད་པ་ལྟར། དད་ལྡན་ཆོས་ཞུ་བ་རྣམས་ནས་ཀྱང་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན། མགོན་པོ་གང་ཉིད་ཀྱི་སློབ་མ་མིང་དོན་མཚུངས་པ་ཞིག་ཆགས་ཀྱི་རེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། སྟོང་ཉིད་ལྟ་བ་བསམ་བློ་བཏང་ཡ་དང་། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ། བྱང་ཆུབ་ཀྱི་སེམས་དེ་ཅིག་གཙོ་བོ་བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་བྱེད་ཀྱི་ཡོད་རེད། ཉིན་རེ་བཞིན་དུ་བྱེད་ཀྱི་ཡོད། ཙང་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོས་ད་གང་ལྟར་ངས་ག་རེ་བྱས་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་སེམས་སྒོམ། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། འདི་གཙོ་བོ་རེད་ཤག་ཨ་ནི་ངས་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་གསུངས་པ་ནང་བཞིན་བྱང་ཆུབ་སེམས་སྒོམ་ཡ། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་ཐོག་ནས་ག་རེ་གསུངས་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ལེགས་བཤད་རྨང་གཞི་ལ་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཉམས་ལེན་བྱིན་རླབས་ཀྱི་ཟེར་ཡ་དེ་ལ་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་གྱི་ཡོད་རེད། རེད་བ། ད་ཨ་ནི་བྱས་ཙང་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ཡ་དེ་གལ་ཆེ་ཤོས་རེད། འོ་ད་རྒྱལ་བ་རིན་པོ་ཆེ་གི་ཉམས་ལེན་གཙོ་བོ་དེ་འདི་རེད། བྱས་ཙང་ཁྱེད་རང་ཚོས་དེ་ཉིན་རེ་བཞིན་དུ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སློབ་མ་མིང་དོན་མཚུངས་པ་ཞིག་ཆགས་པ་རེད། ཨ་ནི་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་བྱེད་ཡ་ཅིག་ལ་ཡ། ག་དུས་ཡིན་ནའི་གད་མོ་ཤིག་ཤིག་བྱས་ནས་འཛུམ་ཤིག་ཤིག་བྱས་ནས་སྡོད་ད། རེད་ད། ང་ཚོ་ལྷ་རྫི་གུ་དེ་འདྲ་འདུག་ག་ལྷ་རྫི་གུ་དེ་ཚོ་ནང་བཞིན་ཅིག་ང་རང་ཚོ་ཁྲོས་བསྡད་པའི་བཟོ་འདྲ་དེ་མ་བྱེད་པ་བྱས། དངོས་གནས་དྲང་གནས་ཀྱི་བསམ་བློ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་དང་ཆབས་ཅིག་ང་རང་ཚོ་ལུས་ཀྱི་རྣམ་འགྱུར་དེ་དཔེ་འཛུམ་ཤིག་ཤིག་བྱས་ནས་སྡོད་ཡ་ཅིག་བྱེད་ཨ། ཤེས་སོང་ཨ། ད་ག་ཡིན། ད་རིང་སྤྱི་ཟླ་10པའི་ཚེས་11རེས་གཟའ་ཟླ་བའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་དབུ་འཛུགས་གནང་ཡོད་པ་རེད། ད་རིང་གྲོས་ཚོགས་ལས་ཉིན་དང་པོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ནང་བོད་མིའི་རྩ་དོན་ཆེད་དུ་ནུས་པ་མཉམ་སྤུངས་དགོས་པ་གསུངས་ཡོད་པ་རེད། རྣམ་པ་ཚོ་གཅིག་གྲོས་ཚོགས་ལ་དེ་སྔོན་ཕེབས་མྱོང་མཁན་ཡིན་ན་འདྲ། གྲོས་ཚོགས་ལ་དེ་སྔོན་ཕེབས་མ་མྱོང་མཁན་ཡིན་ན་འདྲ། གང་ལྟར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་གིས་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་གནང་མཁན་ཞེ་གཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ད་ང་རང་ཚོ་ཕྱོགས་གཅིག་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཕྱོགས་ནས་ཞུ་བ་ཡིན་ན། ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་ཆ་ནས་ང་རང་ཚོ་མཉམ་དུ་ལས་ཀ་ལས་ཡག་གི་གོ་སྐབས་ཅིག་བྱུང་བ་རེད། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་བོད་མི་ས་ཡ་དྲུག་ཟེར་ན་མི་འདུག་གང་ལྟར་བོད་མི་གི་ལས་དབང་གི་ཐོག་ནས་ང་རང་ཚོ་དེ་མཉམ་དུ་འཛོམས་དགོས་ཡག་གི་ལས་དོན་གཅིག་གི་ཐོག་ལ་ང་རང་ཚོ་ཅིག་མཉམ་དུ་འཛོམས་ནས་ནུས་པ་བཏོན་དགོས་ཡག་གི་དུས་ཚོད་ཅིག་ཆགས་བསྡད་རེད། ནི་དེ་འདི་དེ་ཚོ་གྲས་ཚང་མས་ཐུགས་ལ་བཅངས་ནས་ཨ་ནི་གང་ལྟར་ང་ཚོ་སྤྱི་པའི་གི་ལས་དོན་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་བརྩི་གི་ཡོད། དེ་ཐུགས་ལ་ཅིག་ཉར་རོགས་གནང་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་དགའ་བསུའི་འཚམས་འདྲིའི་ནང་བོད་ནང་གི་བོད་མི་ཚོའི་དཀའ་ངལ་སེལ་ཆེད་ཐུན་མོང་གི་ནུས་པ་མཉམ་སྤུངས་ཀྱིས་ལས་དོན་སྒྲུབ་ཆེད་བཀའ་ཤག་གི་ཆོད་སེམས་བརྟན་པོ་ཡོད་ཅེས་དང་། དེའི་ཆེད་དུ་བཀའ་ཤག་ནས་མཐུན་འགྱུར་སྦྱོར་རྒྱུའི་ཆེད་དུ་དམ་བཅའ་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། ང་ཚོ་ལས་དབང་གིས་ད་གང་ལྟར་མཉམ་དུ་ཚོགས་ཁང་གི་ར་བ་འདི་ནང་ལོགས་ལ་ཡ། ད་འབྱུང་འགྱུར་གྱི་ལོ་4་དང་ཕྱེད་ཀ་ལྷག་ཅིག་ཐུན་མོང་གི་ནུས་པ་སྤེལ་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་ཕྲན་བུ་ཕྲན་བུའི་འགལ་ཟླ་དེ་འདྲ་ད་ཡོང་སྲིད་པ་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ། ཨ་ནི་སོ་སོའི་གི་རང་ནུས་གང་ལྕོགས་ཀྱི་ཐོག་ནས་བཀའ་ཤག་ངོས་ནས་ལས་དོན་སྒྲུབ་པའི་ལ་ཡ་དམ་བཅའ་བརྟན་པོ་ཡིན། ད་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་མཐུན་འགྱུར་སྦྱར་ཡག་གི་ཐོག་ལ་ཡ་ཨ་ནི་དམ་བཅའ་བརྟན་པོ་ཡིན། ད་ག་ནང་བཞིན་དཔལ་ལྡན་བཀའ་ཤག་གི་གསལ་བཤད་ནང་སྐབས་གསར་པའི་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་ཞུ་སྟངས་སྐོར་ལ་གསུངས་གསལ། སྐབས་གསར་པའི་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་ཞུ་སྟངས་ནི། དང་པོ། སྤྱི་འཐུས་ལྷན་ཚོགས་སུ་ལས་དོན་སྙན་ཞུ་དང་གཏམ་བཤད་གསལ་བཤད་ཞུ་སྒོ་དང་། སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་དང་། དྲི་བར་ལན་འདེབས་བྱེད་སྒོ་བཅས་བཅའ་ཁྲིམས་ནང་གསལ་འཚེམ་ལུས་མེད་པ་ཞུ་རྒྱུ་དང་། སྤྱི་པའི་ལས་དོན་དང་འབྲེལ་བའི་དོན་གནད་ཐོག་གསང་རྒྱ་འགེབས་པའི་གནས་ཚུལ་ཕུད། གྲོས་ཚོགས་བརྒྱུད་ནས་མང་ཚོགས་ལ་འགན་འཁུར་དང་ལན་འདེབས་སྤྱི་རྒྱ་ཞུ་རྒྱུ། གཉིས་པ། ཁྲིམས་སྒྲིག་ནང་གསལ་གྲོས་ཚོགས་ཀྱི་ལས་དོན་གནང་སྒོ་ཁག་ལ་འཛིན་སྐྱོང་གི་མཐུན་འགྱུར་ཞུ་སྒོ་རྣམས་གང་ཡོད་ཞུ་རྒྱུ། གསུམ་པ། མང་ཚོགས་ལ་ཆབ་སྲིད་གོ་རྟོགས་སྤེལ་རྒྱུ་དང་གཞིས་ཆགས་སྲ་བརྟན་དང་འབྲེལ་བའི་བསམ་ཚུལ་བསྡུ་ལེན། ཉམ་ཐག་ལ་ལྟ་སྐྱོང་། ཤེས་ཡོན་ཡར་རྒྱས་དང་ཚགས་ཚུད། ས་འཐུས་དང་རང་ཚོགས་ཁག་གི་ལས་དོན་ཡར་རྒྱས་ཚགས་ཚུད་སླད། སྤྱི་འཐུས་རྣམ་པ་ས་བགོས་ལྟར་གྱི་ས་གནས་སོ་སོར་ཕྱོགས་ཕེབས་གནང་སྲོལ་ཡོད་པ་ལྟར། མང་ཚོགས་ལ་འགན་འཁུར་དང་བསམ་ཚུལ་བསྡུ་ལེན་བརྒྱུད་མང་ཚོགས་དང་སྐུ་ཚབ་དབར་འབྲེལ་བ་དམ་ཟབ་ཡོང་བའི་ལས་གཞི་དེར། འཛིན་སྐྱོང་ནས་མུ་མཐུད་རྒྱབ་སྐྱོར་མཐུན་འགྱུར་དང་། ས་འཐུས་མེད་སར་ས་འཐུས་གསར་འཛུགས་ཐུབ་ཆེད་འཛིན་སྐྱོང་ནས་མཐུན་འགྱུར་ཞུ་རྒྱུ། དེ་བཞིན་ཕྱོགས་བསྐྱོད་སྐབས་སོ་སོའི་ཞིབ་འཇུག་ཚད་ལྡན་གནང་བའི་ལས་དོན་སྙན་ཐོ་ཁག་ལ་མཇུག་སྐྱོང་ནན་པོ་ཞུ་རྒྱུ། བྱ་རྒྱུ། བཞི་པ། རྒྱལ་སྤྱིའི་གྲོས་ཚོགས་ཁག་ལ་འབྲེལ་གཏུག་རྒྱུན་འཁྱོངས་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བསྡུ་སྐོང་ལ་མཐུན་འགྱུར། ལྔ་པ། གྲོས་ཚོགས་ནས་སྐབས་དུས་སོ་སོར་བོད་སྤྱིའི་རྩ་དོན་དང་བོད་མིའི་བདེ་རྩར་སྨན་པའི་ལས་འགུལ་ཇི་སྤེལ་ལ་མཐུན་འགྱུར་ཞུ་རྒྱུ། དྲུག་པ། གྲོས་ཚོགས་ཀྱིས་ཟེར་ཏེ་བྱེད་སྒྲ་བྱས་པའི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་ཅིག་དེ་ཅིག་རང་བཅུག་ན་རང་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་གྲོས་ཆོད་ཁག་ལག་བསྟར་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཇི་ཆགས་གྲོས་ཚོགས་ལ་སྙན་སེང་ཞུ་རྒྱུ། བདུན་པ། འཛིན་སྐྱོང་གི་ངོས་ནས་དུས་ཀྱི་དགོས་མཁོ་ལྟར་ཁྲིམས་སྒྲིག་བསྐྱར་བཅོས་ཁྲིམས་འཆར་དང་ཁྲིམས་སྒྲིག་གི་འཆར་ཟིན་ཁག་གྲོས་ཚོགས་ལ་འབུལ་རྒྱུ། བརྒྱད་པ། ཚོགས་དྲུང་ལས་ཁུངས་ཀྱི་ལྟ་སྐྱོང་འོག་ཁྲིམས་དོན་ལས་ཁུངས་ཤིག་འཛུགས་ཆོག་པའི་ཆ་རྐྱེན་ཡོད་པ་དེ། 2011་ལོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་ཁོངས་ནས་ཕར་བླངས་པ་ཞིག་ཡིན་པ་ཡིན་ཡང་། ད་བར་ལོ་ངོ་30་རིང་ལས་དོན་འགོ་འཛུགས་གནང་ཐུབ་མེད་པ་དེ་ཉིད་འགོ་འཛུགས་གནང་ཐུབ་པ་ཡིན་ན། འཛིན་སྐྱོང་གི་ངོས་ནས་མཐུན་རྐྱེན་གང་ཡོང་སྦྱར་རྒྱུ། དགུ་པ། སྐབས་གསར་པའི་བཀའ་ཤག་གིས་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་བཅས་སྦྲག་སྲིད་གསུམ་གཞི་རྩར་བཞག་སྟེ་ལས་དོན་བསྒྲུབ་རྒྱུ་དང་། འཛིན་སྐྱོང་གི་བྱེད་སྒོ་མཐའ་དག་ཁྲིམས་སྒྲིག་གཞིར་བཟུང་ལག་བསྟར་བྱ་རྒྱུ་ནི་སྤྱི་སྙོམས་དྲང་བདེན་གྱི་སྙིང་དོན་ཡིན་པ་དང་། ནུས་པ་མཉམ་སྤུངས་ཀྱི་ཕྱོགས་ལྷུང་དང་སྒེར་འཁོན་སྤང་བྱར་བཞག་སྟེ། སྤྱི་དོན་ཐོག་རང་གཞན་རོགས་གསུམ་གཟོང་ཁ་གཅིག་ཏུ་སྒྲིལ་རྒྱུར་དམིགས་ཡོད་ཅིང་། གོམ་པ་མདུན་སྤོ་ནི་ཕྱི་བཤིག་རྒྱག་ཐབས་མེད་པ་དང་། རང་སོར་གནས་ས་མི་འགྲོ་སྟབས། བོད་མིའི་རྩ་དོན་དང་བདེ་དོན་ཐོག་རྒྱུན་མཐུད་ཡར་རྒྱས་ཀྱི་ཁ་ཕྱོགས་སྙེག་དགོས་པའི་བསམ་འདུན་བསྟན་པ་ཞིག་ཡིན། བཀའ་ཤག་གི་ངོས་ནས་སྦྲག་སྲིད་གཞིར་བཟུང་ལག་བསྟར་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད། 10་པ། བཀའ་ཤག་གི་གསལ་བཤད་རྒྱས་པ་གྲོས་ཚོགས་ཚོགས་དུས་རྗེས་མའི་ཐོག་འབུལ་རྒྱུ་ཡིན་པ་བཅས། བཀའ་ཤག་ནས་ཕྱི་ལོ་2021་ཟླ། དེ་མིན་ད་རིང་གི་གྲོས་ཚོགས་སུ་ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་ཅིག་ད་ག་ནང་བཞིན་ཁྲིམས་བཟོའི་ལས་དོན་བཅས་ལ་བསྣམས་ཕེབས་ཡོད་པ་རེད། རྩ་བའི་སྐབས་17་པའི་བདམས་ཐོན་སྤྱི་འཐུས་རྣམ་པས་དམ་བཅའ་འབུལ་བཞེས་གནང་ཕྱོགས་དང་འབྲེལ་བའི་རྙོག་གླེང་དང་འབྲེལ། འདས་པའི་ཟླ་བ་4་རིང་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་དང་། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་རྗེས། ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཀྱིས་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་དམ་བཅའ་འབུལ་བཞེས་དང་། སྐབས་17་པའི་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་དང་པོ་དེ་ཡང་ཚོགས་ཡོད་པ་རེད། ཁ་སང་སྤྱི་ཟླ་10་པའི་ཚེས་10་དེ་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོ་འཁེལ་གྱི་ཡོད་པ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དྲ་ལམ་བརྒྱུད་ནས་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་ཕྱི་ལོ་2020་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོར་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་ཆེ་བའི་དུས་སྐབས་འདིར་ནང་སེམས་ཀྱི་འཕྲོད་བསྟེན་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་ཕེབས་པ་འདི་བསྐྱར་ཟློས་གནང་ཡོད་པ་རེད། གཙོ་བོ་ཡིད་ལུས་སྒང་ནས་ཅིག་ཕར་སེམས་ཕར་ཅིག་ཞི་བདེ་བྱས་ནས་འདུག་བསྡད་ཐུབ་ཡག་ཅིག་ཡོད་པ་ཡིན་ན། ཨེ་ནི་ སྒོ་ལྔའི་དབང་པོའི་ཤེས་པའི་ནང་ལ་ཡ་ཅིག་འདྲ་མི་འདྲ་འདྲ་ཅིག་ཨེ་ནི་ལུས་ཀྱི་ན་ཚ་ཡིན་ནའི་ཁོ་ཨེ་ནི་ལུས་ཤེས་ཀྱི་ད་ཉམས་སུ་མྱོང་ཡ་དེ་ཚོ་འདྲ་དེ་ཡང་ཁོ་ཕར་ཡིད་ཀྱི་ཡིད་ལུས་བདེ་བས་དེའི་དེ་ཕར་ཟིལ་གྱིས་མནན་ཐུབ་ཡ་ཅིག་ད་ཏན་ཏན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ལྷག་པར་དུ་ཡ་ཅིག་ཨེ་ནི་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཞིག་པ་ཡིན་ན་སྡུག་བསྔལ་དང་ལེན་བྱེད་ཡ་དེ་འདྲ་ད་ཡོང་གི་ཡོད་རེད། རྐྱེན་ངན་ཨེ་ནི་དགེ་བའི་གྲོགས་སུ་འགྱུར་ཡ་དེ་འདྲ་ཁོ་ཡོང་ཡ་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉིན་མོ་འདི་དང་བསྟུན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་རྒྱང་སྐྱོད་ཚོད་ལྟའི་ལས་གཞིའི་དབུ་འཛུགས་ཀྱི་གསལ་བསྒྲགས་དང་སྦྲགས། ད་ཆ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རིག་ཚོར་མ་ཟིན་པ་དང་སེམས་ཁམས་ཀྱི་དཀའ་ངལ་ཡོད་པ་མི་གྲངས་300་ཙམ་ཡོད་པས། ཚོད་ལྟའི་ལས་གཞི་འདིའི་བརྒྱུད་ནས་བོད་མིའི་སྤྱི་ཚོགས་ཁྲོད་དཀའ་ངལ་འཕྲད་བཞིན་པ་རྣམས་ལ་ཕན་ཐོགས་ཡོང་བའི་རེ་འདུན་ཞུས་ཡོད་པ་རེད། ད་ཉེ་ཆར་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གཉིས་ལ་ཡང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་པ་དང་རིག་ཚོར་མ་ཟིན་པ་དང་དེ་འདྲས་ཀྱི་གནས་སྟངས་ག་འདྲས་ཡོད་མེད་སྐོར་ལ་ཨ་ནི་གྲངས་ཐོ་ཅིག་ཡར་བསྡུ་ཞུ་བྱས་ནས་ཞུས་པ་ཡིན། ད་ད་ལྟ་ཡར་འབྱོར་ཡ་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་སེམས་ཁམས་དང་ཨ་ནི་རིག་ཚོར་མ་ཟིན་པ་དེ་འདྲས། སེམས་ཁམས་ཀྱི་དཀའ་ངལ་དང་རིག་ཚོར་མ་ཟིན་པ་དེ་འདྲས་ཕལ་ཆེར་ད་200་ཡས་མས་ཅིག་དང་ནང་སྲིད་ཀྱི་བརྒྱུད་ནས་100་བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བཞིན་པ་ཨ་ནི་300་ཅིག་ཡས་མས་ཅིག་འདུག་བཞིན་འདུག་དེ་ཡིན་དུས་ད་སྤྱི་བཏང་གི་ཆ་ནས་འཕྲོད་བསྟེན་བཤད་ཡོང་དུས་ཙམ་པ་ཨ་ནི་ང་ཚོ་ལུས་སེམས་གཉིས་ཀྱི་ད་འཕྲོད་བསྟེན་གྱི་ཐོག་ནས་བཤད་ཡོང་གི་ཡོད་རེད། ཨ་ནི་ལུས་ཀྱི་འཕྲོད་བསྟེན་ཡག་པོ་ཡོང་པ་ལ་ཨ་ནི་སེམས་ཁམས་དེ། སེམས་ཁམས་ཀྱི་འཕྲོད་བསྟེན་དེ་ཡག་པོ་ཞིག་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་སེམས་ཁམས་ཀྱི་རྒྱང་སྐྱོད་ལས་གཞི་འདི་གིས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཡག་གི་རེ་བ་ཞུ་གི་ཡོད། ཡིན་ནའི་ད་རིང་གི་ལས་གཞི་འདི་ད་ཚོད་ལྟའི་གི་ངོ་བོ་ཐོག་ནས་ཨ་ནི་ང་ཚོ་ལོ་གཅིག་ཅིག་རྒྱང་སྐྱོད་ལས་གཞི་ཞིག་འདུག་བྱས། ཨ་ནི་དེ་ནས་རིམ་པས་དེ་ལ་ཡ་ད་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཐུགས་ཕན་གསོས་ཡ་ལ་ཡ་དངོས་སུ་ང་ཚོ་ལས་གཞི་ག་འདྲས་སྤེལ་དགོས་ཀྱི་འདུག་མ་འོངས་པ་ཨ་ནི་སེམས་ཁམས་དཀའ་ངལ་འཕྲད་བསྡད་པ་དང་ད་རིག་ཚོར་མ་ཟིན་པ་དེ་གས་དེ་དཀའ་ངལ་འཕྲད་བསྡད་པ་དེ་གས་དེ་ལ་ཡ་ང་ཚོ་ཅིག་དམིགས་བསལ་ཆེད་ལས་པ་དང་ཨ་ནི་རྒྱ་གར་གཞུང་གི་དེབ་སྐྱེལ་བྱེད་ཡ་གི་ཆ་རྐྱེན་དེ་ནས་འཛོམས་པ་ཡིན་ན་ཨ་ནི་མ་འོངས་པ་ཡང་ཁོང་ཚོ་ལ་ཟུར་དུ་སྨན་བཅོས་ཀྱི་ལས་གཞི་དེ་འདྲ་ཅིག་སྤེལ་དགོས་ཀྱི་འདུག་མི་འདུག་སྤེལ་བ་ཡིན་ན་ག་པར་སྤེལ་དགོས་ཀྱི་འདུག་རྒྱ་ཆེ་ཆུང་ག་འདྲས་སྤེལ་དགོས་ས་རེད། དེ་གའི་ཐོག་ལ་ཡང་ང་ཚོ་བསམ་ཞིབ་བྱས་ཏེ་བྱེད་བཞིན་པ་ཡིན། གཞན་ཡང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པ་འདི་བཞིན་འགོ་བཙུགས་ནས་དུས་ཡུན་ལོ་2་ལས་མ་སོང་ཀྱང་། ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་དུས་སྐབས་སུ་ཕན་ཐོགས་རྒྱ་ཆེ་བྱུང་བའི་སྐོར་དང་འབྲེལ། འཕྲོད་བསྟེན་ལས་ཁུངས་ནས་ད་ནས་བཟུང་ལུས་ཀྱི་འཕྲོད་བསྟེན་ཙམ་མིན་པར་སེམས་ཁམས་འཕྲོད་བསྟེན་ཐོག་ལ་ཡང་དོ་ཁུར་གནང་རྒྱུའི་སྐོར་ལ་གསུངས་ཡོད་པ་རེད། ད་ལྟ་ང་ཚོའི་འཕྲོད་བསྟེན་གྱི་སེམས་ཁམས་འཕྲོད་བསྟེན་ལས་གཞི་འདི་སྤུ་གུ་ཆུང་ཆུང་ནང་བཞིན་ལོ་2་མ་གཏོགས་སོན་གྱི་མེད། ལོ་2་ནང་ལོགས་ལ་འབྲས་བུ་ག་ལ་གང་འཚམ་ཞིག་ཐོན་བསྡད་པའི་གནས་སྟངས། ལྷག་པར་དུ་ཏོག་དབྱིབས་གཉན་རིམས་19་གི་ནང་ལོགས་ལ། ལོ་ན་ཆུང་བའི་ནང་ལོགས་ལ། ལོ་ན་རྒན་པའི་ནང་ལོགས་ལ། ལོ་ན་འབྲིང་གི་ནང་ལོགས་ལ་སེམས་ཁམས་ཀྱི་འཕྲོད་བསྟེན་དཔེ་མ་སྲིད་ཤུགས་ཆེན་པོ་བྱུང་བ་རེད། དེའི་སྐབས་ལ་ཡ་སློབ་གསོའི་འདི་གའི་དེ་ཞལ་པར་གྱི་བརྒྱུད་ནས་དུས་ཐོག་དུས་ཐོག་གནང་བ་སོང་ཙང་། སེམས་ཁམས་ལ་ཡ་དཀའ་ངལ་ཡོད་མཁན་ཚང་མ་ལ་ཐུགས་ཕན་རྒྱ་ཆེན་པོ་གསོས་པ་ང་ཚོ་ཧ་གོ་གི་ཡོད། ད་ནས་བཟུང་ཕྱིན་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ལུས་ཀྱི་འཕྲོད་བསྟེན་གཅིག་པུ་མ་ཡིན་པའི་སེམས་ཀྱི་འཕྲོད་བསྟེན་དེ་ལ་ཡང་སྤྱི་འགྲོ་གཅིག་མཚུངས་ཀྱི་ང་ཚོས་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཞུ་གི་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པ་ནས་སེམས་ཁམས་རྒྱང་སྐྱོད་ཚོད་ལྟའི་ལས་གཞིའི་སྐོར་འབྲེལ་ཡོད་ལས་བྱེད་ཚེ་རིང་དབྱངས་སྒྲོན་ལགས་ཀྱིས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོད་པ་རྣམས་ལ་སྨན་བཅོས་དང་སློབ་གསོ་དུས་ཐོག་སྙོབ་ཐུབ་པའི་མཐུན་འགྱུར་བསྐྲུན་ཆེད་དུ་ཡིན་པ་གསུངས་སོང་། རྒྱང་སྐྱོད་ལས་གཞིའམ་དབྱིན་སྐད་ཐོག་Impact T Improving Access to Telepsychiatry in Tibetan Settlements ཞེས་པའི་ལས་གཞི་འདི་ནི་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་ཡ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོད་པ་དང་། ཡོད་པ་དེ་དག་ལ་ནི་སྨན་བཅོས་དང་སློབ་གསོ་དུས་ཐོག་ཙམ་མ་ཟད་མཐུན་རྐྱེན་དེ་དག་ནམ་དགོས་ལོངས་སུ་སྤྱོད་རྒྱུ་ཡི་ཆ་རྐྱེན་གཙོ་བོར་བྱས་པའི་སེམས་ཁམས་སྨན་པ་དང་སློབ་གསོ། དེ་བཞིན་མཇུག་སྐྱོང་སྨན་བཅོས་ཀྱི་མཐུན་རྐྱེན། སེམས་ཁམས་རྒྱང་སྐྱོད་ལས་གཞི་འདིར་མང་ཚོགས་ནས་དང་ལེན་གནང་སྟངས་དཔྱད་ཞིབ་གནང་རྒྱུ་བཅས་ལ་དམིགས་པ་ཞིག་ཡིན། སེམས་ཁམས་རྒྱང་སྐྱོད་ལས་གཞི་འདི་བཞིན་ད་ལྟའི་ཆར་ཚོད་ལྟའི་ངོ་བོར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞིས་ཆགས་སྦེལ་ཀོབ་ལུགས་བསམ་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ། ཀོ་ལི་གྷལ་དོན་ལྡན་གླིང་། མོན་གྷོ་འདོད་རྒུ་གླིང་། ཧུན་སུར་རབ་རྒྱས་གླིང་བཅས་སུ་འགོ་འཛུགས་ཞུ་རྒྱུ་ཡིན་པ་རེད་འདུག་དྲ་ཐོག་ལས་རིམ་དེའི་ཐོག་ལ་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཁྱད་མཁས་མི་སྣ་ཁག་ཅིག་གི་གསུང་བཤད་ཡང་གོ་སྒྲིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པ་སྐུ་ཞབས་ཀི་ཤི་ད་ཧྥུ་མིའོ་ལགས་སུ་འཚམས་འདྲི་དང་སྦྲགས། སྲིད་བློན་གསར་པ་ཁོང་གིས་ཨེ་ཤི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྟོག་ཞིབ་ཐད་ཕྱག་ལས་གནང་རྒྱུའི་དམ་བཅའ་དེར་བསྔགས་བརྗོད་གནང་འདུག། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྲིད་བློན་ལས་ཁུངས་སུ་ཆེད་ཕེབས་ཀྱིས་ཉི་ཧོང་སྐད་ཐོག་ཕབ་བསྒྱུར་ཞུས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འཕྲིན་ཕུལ་གནང་འདུག་པ་དང་། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ནཱ་གའུ་ཏཱ་ཀ་ཤི་ལགས་ལྷན་བཅར་ཞུས་གནང་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་བསྐྱར་དུ་མཇལ་ཡོང་།